ཚོའི་ལུང་གི་དང་པོ་དེ་འགྲོ་ཚར་ཡིན་པ་ཡ། ད་ལུང་གི་དང་པོ་དེ་ལ་རིགས་སྒོར་ངག་ཉམས་པའི་ཐལ་བ་དེ་རེད་འདུག་བ། ད་ཐལ་བ་བཀོད་ཀྱི་ཚུལ་ནི་ག་རེ་ཡིན་པ། ཤེས་བྱ་ཆོས་ཅན། འཁྲུལ་པ་ཅན་མ་ངེས་པའི་རྟགས་ཀྱི་གཉེན་པོར། ཨ་ནི་ག་རེ་ཁྱོད་མི་འདོད་པའི་ངག་བརྗོད་དགོས་པའི་རིགས་སྒོར་བཤད་པ་གང་ཡིན་པ་དེ་མི་རིགས་པར་ཐལ། དེ་ལ་དགོས་པ་མེད་པའི་ཕྱིར། རིགས་སྒོ་ལས་བཤད་པ་ཟེར་ཏེ་རིགས་སྒོ་ག་རེ་ལུང་ག་རེ་རེད། རིགས་གཞན་འགལ་བ་དང་མ་ངེས་པའི་གཏན་ཚིགས་ཀྱི་གཉེན་པོར་གཉིས་ཀ་བརྗོད་དགོས་པ་གང་ཡིན་པ་དེ་ནི་རིགས་སོ། དེ་ཡིན་པ། ད་རིགས་སྒོར་ངག་ཉམས་པའི་ཐལ་བ་དེ་ལ་རྩ་བ་བྱས་ན། རྩ་བ་ཤོ་ལོ་ཀ་གཉིས་ཡིན་པ། ད་རྩ་བ་ཤོ་ལོ་ཀ་གཉིས་ཀྱི་ནང་ལོགས་ལ་ཡང་རྐང་པ་དང་པོ་གཉིས་པོ་དེ་གིས་ཨ་ནི་ག་རེ་རེད། ཐལ་བ་འགོད་པ་བྱེད། རེད་བ། རྐང་པ་དང་པོ་གཉིས་ཀྱིས་ཐལ་བ་འགོད་པ་བྱེད། དེ་ནས་རྐང་པ་ལྷག་མ་དྲུག་པོ་དེ་གིས་ཨ་ནི་རྩོད་སྤོང་བྱེད། འོ་དུ་རྩོད་སྤོང་གི་ལན་དགག་པ་བྱེད། འོ་དུ་ཟིན་འགྲོ་དགོས་འདུག་བ། ད་འདི་ཁ་སང་ང་ཚོ་ལོ་ཚར་བ་ཞིག་ཕྱིན་འདི་ཚོ་མ་ཐལ་བ་བྱེད། ཨ་ནི་ལུང་དང་འགལ་བ་སེལ་ལུང་དུ་བྱེད། ཨ་ནི་དེ་ནས་དེ་གི་ག་རེ་རྩ་བ། འོ་དུ་ཟིན་རྩ་བ་ཤོ་ལོ་ཀ་གཉིས། རྐང་པ་བརྒྱད་ཀྱི་ནང་ལ་རྐང་པ་དང་པོ་དེ་གིས་ཐལ་བ་འགོད་པ་བྱེད། རྐང་པ་ལྷག་མ་དྲུག་པོ་དེ་གིས་རྩོད་སྤོང་གི་ལན་དེ་བྱེད། འོ་ད་དུ་ཟིན། ཁ་སང་ང་ཚོ་ལོ་ཚར་བ་ཅི་ཡ། ད་ག་རེ་རེད་ཤག་ད། ལུང་གི་གཉིས་པ་དེ། ལྷག་ལྡན་འཁྲུལ་པ་ཅན་དུ་གསུངས་པ་མི་འཐད་པར་ཐལ་བ། ད་ཐལ་བ་དེ་གི་མིང་ག་རེ་རེད་ཤག་ལྷག་ལྡན་འཁྲུལ་པ་ཅན་དུ་གསུངས་པ་མི་འཐད་པར་ཐལ་བ། འོ་དུ། ད་ན་འདི་དེ་ཡིན་པ། ག་རེ་མདོ་རང་འགྲེལ་དང་འགལ་བ་རེད་པས། འོ་མདོ་རང་འགྲེལ་དང་འགལ་བ་དེ་ལ། ད་མདོ་རང་འགྲེལ་ཟེར་ན་ཀུན་བཏུས་དང་འགལ་བ་དེ་ལ་བཞི་ཡོད་བ། ད་བཞི་དང་པོ་དེ་སླེབས་ཡོང་གི་འདུག་བྱས་ཙང་ལྷག་ལྡན་འཁྲུལ་པ་ཅན་དུ་གསུངས་པ་མི་འཐད་པར་ཐལ་བ། མདོ་དེ་ག་རེ་རེད། ཅི་སྟེ་གཟུགས་ལ་སོགས་པ་མཚུངས་པས་རོ་ལ་སོགས་པ་གདོན་མི་ཟ་བར་མཚུངས་པར་འགྱུར་བ་དེ་ཡང་རིགས་པ་མ་ཡིན་ནོ། འོ་དེ་རེད་བ། ད་ཐལ་བ་བཀོད་ཞུ་ཟེར་ན་ཡ། དེ་རེད་འདུག་བ། ག་བ་ལས་སུ་ད། གལ་ཏེ་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ། གལ་ཏེ་མི་མཐུན་ཕྱོགས་ལ་མ་མཐོང་བས། བྱས་ཙང་རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ལྡོག་པ། མཐུན་ཕྱོགས་ལ་མཐོང་བ། ཨ་ནི་རྗེས་འགྲོ། ཕྱོགས་ཆོས་ཟེར་ན་ད་ང་ཚོ་ཚུལ་གསུམ་དེ་བྱ་དགོས་རེད་བ། འོ་འདུག་ཅི་སྟེ། ད་སློབ་དཔོན་དབང་ཕྱུག་སྡེ་གིས། བྱས་ཙང་དེ་འདྲ་ཡིན་དུས། གལ་ཏེ་རྟགས་མི་མཐུན་ཕྱོགས་ལ་མ་མཐོང་བའི་གི་ལྡོག་ཁྱབ་གྲུབ་པར་འཇོག་གི་ཡིན་ན། ད་ཐལ་བ་ག་རེ་བཏང་རེད་ཟེར་ན། དེ་གི་ལྷག་ལྡན་འཁྲུལ་པ་ཅན་དུ་གསུངས་པ་མི་འཐད་པར་ཐལ་བ་ས་རེད། བྱས་ཙང་ཤིང་ཕུང་འདི་ལས་སྐྱེས་པའི་ཤིང་སྡོང་ལྷག་མ་ཐམས་ཅད་ཆོས་ཅན། རོ་མངར་དང་ལྡན་ཏེ། སྔར་ཟོས་པའི་ཤིང་ཏོག་དང་གཟུགས་སྙོམས་པོར་མཚུངས་པ་དང་། ཤིང་ཕུང་འདི་ལས་སྐྱེས་པ་མཚུངས་པའི་ཕྱིར། དཔེར་ན་ག་རེ་ཟེར། སྔར་ཟོས་པའི་ཤིང་ཏོག་བཞིན་ཞེས་པའི་ལྷག་ལྡན་འཁྲུལ་པ་ཅན་དུ། ལྷག་ལྡན་ག་རེ་ཟེར་སོང་། ལྷག་ལྡན་དུ་བྱས་པའི་རྟགས་འཁྲུལ་པ་ཅན་ཅི་སྟེ་ཡིན་ཏེ་མ་ཡིན་པར་ཐལ་ཞེ་ན། དེ་ནི་རྟགས་དེ་ཆོས་ཅན། ལྷག་ལྡན་འཁྲུལ་པ་ཅན་དུ་གསུངས་པ་དང་ཅི་སྟེ་ཡིན་ཏེ་མ་ཡིན་པར་ཐལ། མ་ཡིན་པ་དེ་ལ་ཡང་ཚུལ་གསུམ་གྲུབ་པའི་ཕྱིར། ཕྱོགས་ཆོས་ནི་གྲུབ་སྟེ་ཡོད་པར་བྱེད། ད་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པའི་ཕྱིར་ནི་ལྡོག་ཁྱབ་གྲུབ་པའི་ཕྱིར། གྲུབ་པ་དང་རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་པའི་ཕྱིར། དེ་རེད་བ། རྩ་བ་བྱས་ན་ག་རེ་རེད་ཤག་གལ་ཏེ་མ་མཐོང་བས་ལྡོག་འགྱུར། ཅི་སྟེ་ལྷག་ལྡན་འཁྲུལ་ཅན་ཡིན། འོ་འདི་རྩ་བ་ཚིག་རྐང་གཉིས་མ་གཏོགས་མི་འདུག་བ། གལ་ཏེ་མ་མཐོང་བས་ལྡོག་འགྱུར་ཟེར་ཏེ་རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ལྡོག་ཁྱབ་གྲུབ་པ་འཇོག་གི་ཡོད་ན། ཨ་ནི། ལྷག་ལྡན་འཁྲུལ་པ་ཅི་སྟེ་ཡིན་ཏེ་མ་ཡིན་པར་ཐལ་ལབ་རེད་བ། ད་གིན་ང་ཚོ་ཤིང་ཕུང་འདི་ལས་སྐྱེས་པའི་ཤིང་ཏོག་ལྷག་མ་ཐམས་ཅད་དེ་ཆོས་ཅན། རོ་མངར་དང་ལྡན་ཏེ། སྔར་ཟོས་པའི་ཤིང་ཏོག་དང་གཟུགས་སྙོམས་པོར་མཚུངས་པ་དང་ཤིང་ཕུང་འདི་ལས་སྐྱེས་པ་མཚུངས་པའི་ཕྱིར། དཔེར་ན། སྔར་ཟོས་པའི་ཤིང་ཏོག་བཞིན་ཞེས་པའི་རྟགས་དེ་ཆོས་ཅན། ཨ་ནི་ག་རེ་ཟེར་སོང་ཡ། ལྷག་ལྡན་དུ་བྱས་པའི་རྟགས་འཁྲུལ་པ་ཅན་ཅི་སྟེ་ཡིན་ཏེ་མ་ཡིན་པར་ཐལ། འོ་དེ། ཅི་སྟེ་ལྷག་ལྡན་འཁྲུལ་ཅན་ཡིན། མ་ཡིན་པར་ཐལ། ཁོ་རྟགས་ཡང་དག་ཡིན་པའི་ཕྱིར། ཚུལ་གསུམ་གྲུབ་པའི་ཕྱིར། ཕྱོགས་ཆོས་ནི་གྲུབ། རྗེས་སུ་འགྲོ་ལྡོག་གི་ཁྱབ་པ་ཡང་གྲུབ་པའི་ཕྱིར་ཏེ། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ཡོད་པའི་ཕྱིར། ཁྱབ་པ་ཡོད་པར་ཐལ། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་དེ་ལྡོག་ཁྱབ་གྲུབ་པའི་ཚད་ཡིན་པའི་ཕྱིར། འོ་དེ་ལབ་པ་རེད་བ། བྱས་ཙང་ང་ཚོ་ཤིང་ཏོག་འདྲ་ཅིག་ཡིན་ན། ཤིང་སྡོང་གཅིག་ལས་སྐྱེས་པའི་གི་ད་ཤིང་ཏོག་མང་པོ་ཡོང་གི་རེད་བ། དེ་འདྲའི་གི་ནང་ལོགས་ལ་ཡ་ཤིང་ཏོག་གཅིག་མར་བཀོག་ནས་སོ་སོ་གིས་ཟས་པ་ཡིན་ན། ཨ་ནི་དེ་རོ་མངར་བ་ཆགས་བསྡད་ཡོད་ན་ཟེར་བ་ད། ད་ཚོད་དཔག་བྱེད་པ་རེད། རེད་བ། ཤིང་ཏོག་གཅིག་བླངས་ནས་ཟ་ཅིང་དེ་མངར་པོ་ཡོད་ན། ཨ་ནི། དེ་ལྟ་བུའི་ཤིང་ཏོག་ལྷག་མ་ཐམས་ཅད་ཆོས་ཅན། བྱས་ཙང་ཤིང་ཕུང་འདི་ལས་སྐྱེས་པའི་ཤིང་ཏོག་ལྷག་མ་ཐམས་ཅད་ཆོས་ལབ་དུས་གཅིག་ཟ་ནས་མངར་མོ་ཆགས་བསྡད་རེད་བ། ད་དེ་ལས་ལྷག་མ་ཐམས་ཅད་ཀྱི་ཤིང་ཏོག་ཆོས་ཅན། ཤིང་ཏོག་ལྷག་མ་ཐམས་ཅད་ཆོས་ཅན་ཟེར་བ་ད། རོ་མངར་དང་ལྡན་ཏེ། རྒྱུ་མཚན་ག་རེ་ཟེར་ན། སྔར་ཟོས་པའི་ཤིང་ཏོག་དང་གཟུགས་སྙོམས་པོར་མཚུངས་པ། མདོག་ཡིན་ནའི་མཚུངས་པ། ཨ་ནི་ཤིང་ཕུང་འདི་ལས་སྐྱེས་པ་ཡང་མཚུངས་པའི་ཕྱིར། དཔེར་ན། སྔར་ཟོས་པའི་ཤིང་ཏོག་བཞིན། བྱས་ན་སྔར་ཟོས་པའི་ཤིང་ཏོག་དེ་མངར་མོ་རེད་འདུག་ད་ལྷག་མ་ཐམས་ཅད་མངར་མོ་ཡིན་དགོས་རེད། ག་རེ་བྱས་ནས་ཟེར་ན། ཁ་དོག་དེ་ཚོ་ཡིན་ནའི་མཚུངས་པ་འདུག་ཨ་ནི། ཤིང་ཕུང་འདི་ལས་སྐྱེས་པ་ཡིན་ནའི་མཚུངས་པ་རེད། བྱས་ཙང་ང་ཚོ་རྩ་བ་མདོ་ག་རེ་བཞག་སོང་། ཅི་སྟེ་གཟུགས་ལ་སོགས་པ་མཚུངས་པས་ཟེར་འདུག་ཅི་སྟེ་གཟུགས་ལ་སོགས་པ་མཚུངས་པས་ཟེར་ན་གཟུགས་ལ་སོགས་པའི་སྙོམས་པོར་མཚུངས་པ་དང་། སུ་ཏྲ་ནང་ལོགས་ལ་ཡང་ཤིང་ཕུང་འདི་ལས་སྐྱེས་པ་མཚུངས་པས་རྟགས་བཀོད་སོང་། རོ་ལ་སོགས་པ་གདོན་མི་ཟ་བར་མཚུངས་པར་འགྱུར་བ་དེ་ཡང་རིགས་པ་མ་ཡིན་ནོ། བྱས་ཙང་། ཤིང་ཏོག་ལྷག་མ་ཐམས་ཅད་ཡང་། རོ་མངར་དང་ལྡན་པ་ཡིན་པར་ཐལ། སྔར་ཟོས་པའི་ཤིང་ཏོག་དང་། གཟུགས་སྙོམས་པོར་མཚུངས་པ་དང་ཤིང་ཕུང་འདི་ལས་སྐྱེས་པ་མཚུངས་པའི་ཕྱིར། དཔེར་ན་སྔར་ཟོས་པའི་ཤིང་ཏོག་བཞིན། ཞེས་པའི་རྟགས་དེ་ཆོས་ཅན། ལྷག་ལྡན་འཁྲུལ་པ་ཅན་དུ་བྱས་པ་ཅི་སྟེ་ཡིན་ཏེ་མ་ཡིན་པར་ཐལ་ཟེར་གྱི་རེད་བ། ཅི་སྟེ་ལྷག་ལྡན་འཁྲུལ་ཅན་ཡིན། ཅི་སྟེ་གཟུགས་ལ་སོགས་པ་མཚུངས་པས་རོ་ལ་སོགས་པ་གདོན་མི་ཟ་བར་མཚུངས་པར་འགྱུར་བ་དེ་ཡང་རིགས་པ་མ་ཡིན་ནོ། རང་འཁྲུལ་པ་ཅན་བྱས་པ་མི་འཐད་པར་ཐལ། མ་ཡིན་པར་ཐལ། ག་རེ་ཟེར་སོང་། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པའི་ཕྱིར། ཁྱབ་པ་གྲུབ་པ་དང་རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་པའི་ཕྱིར། རེད་བ། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་པར་ཐལ། ག་རེ་ཟེར་སོང་། ཤིང་ཕུང་འདི་ལས་སྐྱེས་པ་མཚུངས་པ་དེ། ལྷག་མ་ཐམས་ཅད་རོ་མངར་དང་ལྡན་མ་ལྡན། རོ་མངར་དང་མི་ལྡན་པ་ལ་ཡོད་པ་མཐོང་ཡོད་མ་རེད། ཤིང་ཏོག་ལྷག་མ་ཐམས་ཅད་ཅེ་ན། འོ་ད་དེ་ཅི། ད་འདི་ལ་ཡང་དོགས་གཅོད་བྱེད་པ་ཡིན་ན། འོ་ན་ག་རེ་ཟེར་སོང་། ཤིང་ཕུང་འདི་ལས་སྐྱེས་པ་མཚུངས་པས་ཞེས་ལབ་རེད་བ། བྱས་ཙང་། དཔེར་ན་མཐུན་དཔེའི་སྟེང་དུ་གྲུབ་དགོས་རེད་བ། མཐུན་དཔེའི་སྟེང་དུ་སྔར་ཟོས་པའི་ཤིང་ཏོག་གི་སྟེང་དུ། ཤིང་ཕུང་འདི་ལས་སྐྱེས་པ་མཚུངས་པ་ཡིན་ན། ཨ་ནི་ག་རེ་ཡིན་མི་ཆགས་ཟེར་བ་རེད། སྔར་ཟོས་པའི། ག་རེ་ཟེར། སྔར་ཟོས་པའི་ཤིང་ཏོག་དང་། གཟུགས་སྙོམས་པོར་མཚུངས་པ་དང་། ཤིང་ཕུང་འདི་ལས་སྐྱེས་པ་མཚུངས་པ་དེ། མཐུན་དཔེའི་སྟེང་དུ་གྲུབ་དགོས་རེད་བ། རེད་བ། བྱས་ན་མཐུན་དཔེའི་སྟེང་དུ་གྲུབ་ཀྱི་ཡིན་ན། སྔར་ཟོས་པའི་ཤིང་ཏོག་དེ་ཆོས་ཅན། ཡ། སྔར་ཟོས་པའི་ཤིང་ཏོག་དང་གཟུགས་སྙོམས་པོར་མཚུངས་པ་དང་ཤིང་ཕུང་འདི་ལས་སྐྱེས་པ་མཚུངས་པ་ཡིན་པར་ཐལ། མཚུངས་པ་ཡིན་ཟེར། ཡིན་ན་སྔར་ཟོས་པའི་ཤིང་ཏོག་དེ་ཆོས་ཅན། སྔར་ཟོས་པའི་ཤིང་ཏོག་དང་མཚུངས་པ་ཡིན་པར་ཐལ། སྔར་ཟོས་པའི་ཤིང་ཏོག་སྔར་ཟོས་པའི་ཤིང་ཏོག་མཚུངས་པ་ཡིན་ཟེར་ན་ག་རེ་གོ་རྒྱུ་ཡོད། ཁོ་རང་ཁོ་རང་དང་མཚུངས་པ་ཟེར་རྒྱུ་ཡིན་པར་ཐལ། སྔར་ཟོས་པའི་ཤིང་ཏོག་སྟེང་དུ། སྔར་ཟོས་པའི་ཤིང་ཏོག་དང་གཟུགས་སྙོམས་པོར་མཚུངས་པ་དང་ཤིང་ཕུང་འདི་ལས་སྐྱེས་པ་མཚུངས་པས་ཞེས་ལབ་རེད་བ། ཡིན་ན་སྔར་ཟོས་པའི་ཤིང་ཏོག་དེ་སྔར་ཟོས་པའི་ཤིང་ཏོག་དང་གཟུགས་སྙོམས་པོར་མཚུངས་པ་ཡིན་པར་ཐལ། ཁོ་རང་ཁོ་རང་དང་མཚུངས་པ་ཡིན་པར་ཐལ། ཁོ་རང་ཁོ་རང་མཚུངས་ག་རེ་གོ་རྒྱུ་ཡོད། ཅེས་རེད་བ། གཉིས་ལ་ཡ། སྔར་ཟོས་པའི་ཤིང་ཏོག་དེ། སྔར་ཟོས་པའི་ཤིང་ཏོག་དང་གཟུགས་སྙོམས་པོར་མཚུངས་པ་དང་ཤིང་ཕུང་འདི་ལས་སྐྱེས་པ་མཚུངས་པ་ཡིན་པར་ཐལ། དེ་ཟེར་ན། སྔར་ཟོས་པའི་ཤིང་ཏོག་དེ་ཆོས་ཅན། ཡོད་པར་ཐལ། སྔར་ཟོས་པའི་ཤིང་ཏོག་ཡོད་པར་ཐལ། མེད་པར་ཐལ། ཟོས་ཚར་བའི་ཕྱིར། ཡ། ལན་ག་རེ་བརྒྱབ། དཔེར་ན། ད་ག་འདིར་དཔེ་ག་རེ་རྟགས་གསལ་ག་རེ་བཏང་བསྡད་ཀྱི་རེད་ཟེར་ན། ཨ་ནི། ཡ། ཤི་བའི་མི་ཡོད་པར་ཐལ། ཤི་བའི་སེམས་ཅན་ཡོད་པར་ཐལ། སེམས་ཅན་ཡིན་ནི་མ་ཤི་བས་མ་ཁྱབ་པར་ཐལ། ཚར་ཤི་བའི་སེམས་ཅན་མེད་པར་ཐལ། མེད་པར་ཐལ། སེམས་ཅན་ཡིན་ནི་མ་ཤི་བས་ཁྱབ་པའི་ཕྱིར། མཐའ་དཔྱོད་ནང་ཡོད་མ་རེད་པས། སེམས་ཅན་ཤི་བ་ཡོད་ཀྱང་ཤི་བའི་སེམས་ཅན་ཡིན་མེད་དེ། སེམས་ཅན་ཡིན་ནི་མ་ཤི་བས་ཁྱབ་པའི་ཕྱིར་ནི་གསང་བ་དང་མི་འགལ་བས་ཁྱབ་པའི་ཕྱིར། གསང་བ་དང་ལྡན་པས་ཁྱབ་པའི་ཕྱིར། དེ་ཨ་ཡིན། སེམས་ཅན་ཤི་ཡ་ཡོད་རེད་བ། ཡིན་ནི་ཤི་བའི་སེམས་ཅན་ཡོད་པར་ཐལ་ལབ་ན། མེད་དེ། ཨོ་དེ། ཨ་ནི་སྔར་ཟོས་པའི་ཤིང་ཏོག་མེད་པར་ཐལ། དེ་ལབ་དགོས་རེད། ཤི་བའི་སེམས་ཅན་མེད་པ་ནང་བཞིན་བྱས་ནས་སྔར་ཟོས་པའི་ཤིང་ཏོག་ཡང་མེད་པར་ཐལ། སྔར་ཟོས་པའི་ཤིང་ཏོག་མེད་པར་ཐལ། ཤིང་ཏོག་ལ་སྔར་ཟོས་པའི་ཤིང་ཏོག་མེད་པར་བྱས་ན་དེ་ཟ་ཚར་ཡིན་ཟེར་བ། བྱས་ན་ཟ་ཚར་ནས་མེད་པའི་ཟེར་བ། འགག་ཚར་ཡིན་ཟེར། སྔར་ཟོས་པའི་ཤིང་ཏོག་གར་ཤིང་ཏོག་འགག་ཚར། སྔར་ཟོས་པའི་ཤིང་ཏོག་ཡོད་པར་ཐལ། ཤིང་ཏོག་ཡོད་པར་ཐལ། སྔར་ཟོས་པའི་ཤིང་ཏོག་ཡོད་པའི་ཕྱིར། སྔར་ཟོས་པའི་ཤིང་ཏོག་དེ་ཤིང་ཏོག་མ་ཡིན་པར་ཐལ། ཡ། ལན་བརྒྱབ་དང་ཡ། སྔར་ཟོས་པའི་ཤིང་ཏོག་ཤིང་ཏོག་མ་ཡིན་པར་ཐལ། སྔར་ཟོས་པའི་ཤིང་ཏོག་མ་ཡིན། ཤིང་ཏོག་མ་ཡིན་ན་སྔར་ཟོས་པའི་ཤིང་ཏོག་ལ་གཟུགས་མྱུ་གུར་མཚུངས་པ་དང་ཤིང་ཕུང་དེ་ལས་སྐྱེས་པ་མཚུངས་པ་མ་ཡིན་པར་ཐལ། བྱས་ཙང་སྔར་ཟོས་པའི་ཤིང་ཏོག་ཤིང་ཏོག་མ་ཡིན་སོང་ཙང་། བྱས་ཙང་སྔར་ཟོས་པའི་ཤིང་ཏོག་དེ་མེད་པར་ཐལ་ཟེར་བ་དེ། ཤི་བའི་སེམས་ཅན་མེད་པའི་ཕྱིར། ཤི་བའི་སེམས་ཅན་སེམས་ཅན་མ་ཡིན་གྱིས་ཁྱབ་ཚར་རེད། འོ་དེ་དང་། སྔར་ཟོས་པའི་ཤིང་ཏོག་དེ་ཤིང་ཏོག་མ་ཡིན་གྱིས་ཁྱབ་ཚར་རེད། བྱས་ཙང་། སྔར་ཟོས་པའི་ཤིང་ཏོག་མེད་པར་ཐལ། ཤི་བའི་སེམས་ཅན་མེད་པ་གང་ཞིག་མཚུངས་པའི་ཕྱིར། ཡ། འོ་འདུག་སེ་ནས་ལྷག་ལྡན་འཁྲུལ་པ་ཅན་གྱི་རྟགས། དེ་རུ་བ། འོ་འདུག་སེ་ནས། བྱས་ཙང་ལྷག་ལྡན་འཁྲུལ་པ་ཅན་གྱི་རྟགས་མ་ཡིན་པར་ཐལ། མ་ཡིན་པར་ཐལ། དེ་ལ་ཡང་ཚུལ་གསུམ་གྲུབ་པའི་ཕྱིར། ཚུལ་གསུམ་གྲུབ་པ་དང་རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་པའི་ཕྱིར། འོ་དེ་ལབ་པ་རེད། བྱས་ཙང་ཅི་སྟེ་གཟུགས་ལ་སོགས་པ་མཚུངས་པས། རོ་ལ་སོགས་པ་གདོན་མི་ཟ་བར་མཚུངས་པར་འགྱུར་བ་དེ་ཡང་རིགས་པ་མ་ཡིན་ནོ། ཡ་ད་འདི་ལ་ཡང་དབང་ཤེས་དེ་གིས་ལན་བརྒྱབ་པ་རེད། ད་འདི་མར་ཀློག་བཞག་འགྲིག་གི་འདུག་ཡ། ག་རེ་ལ་སོང་། དེ་ཡང་དབང་ཤེས་དེ་ལ་སོགས་པ་ན་རེ། རྟགས་མ་གྲུབ་སྟེ། ད་ལན་གཉིས་བརྒྱབ་པ་རེད་ཁོས། ལན་དང་པོ་དེ་ལ་ཡང་རྟགས་མ་གྲུབ་པའི་ལན་བརྒྱབ་པ་བྱས། རྟགས་མ་གྲུབ་པ་ཟེར་དུས་ག་རེ་ལ་སོང་། ལྷག་ལྡན་འཁྲུལ་པ་ཅན་གྱི་སྤྱི་དེ་ཡིན་ཏེ་མ་ཡིན་པར་ཐལ། དེ་ལ་མ་མཐོང་བ་ཙམ་གྱིས་ཡོད་པའི་ཕྱིར་ལ་རེད་བ། རེད་བ། འདོད་ཆགས་གྲུབ་པའི་ཕྱིར་ཏེ་རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་པའི་ཕྱིར་ལབ་ན། ཁོས་ལན་ག་རེ་བརྒྱབ་སོང་། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་པ་རྟགས་མ་གྲུབ། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་ན་ཁོས་ལྡོག་པ་དེ་བཞག་ཚར་བ། མ་མཐོང་བ་ཙམ་གྱིས་གྲུབ་པ་དེ་ལ་ག་རེ་ལྡོག་ཁྱབ། འདུག་ད་ཁོས་རྟགས་མི་མཐུན་དེ་འདྲའི་གི་རྟགས་དེ། ཤིང་ཕུང་དེ་ལས་སྐྱེས་པའི་ཤིང་ཏོག་ལྷག་མ་ཐམས་ཅད་དེ་ཆོས་ཅན། རོ་མངར་དང་ལྡན་ཏེ། སྔར་ཟོས་པའི་ཤིང་ཏོག་དང་གཟུགས་མྱུ་གུར་མཚུངས་པ་དང་ཤིང་ཕུང་དེ་ལས་སྐྱེས་པ་མཚུངས་པའི་ཕྱིར། དཔེར་ན། སྔར་ཟོས་པའི་ཤིང་ཏོག་བཞིན་ཞེས་པའི་རྟགས་དེ་ཆོས་ཅན་ཟེར་བ་མཁྱེན་སོང་བ། རྟགས་བཀོད་ཡ་དགོས་ར་འདི། བྱས་ཙང་ལྷག་ལྡན་འཁྲུལ་པ་ཅན་རྟགས་སྤྱི་དེ་ཡིན་ཏེ་མ་ཡིན་པར་ཐལ། རེད་བ། འོ་འདུག་ཟེར་ན་མ་ཡིན་པར་ཐལ། རྟགས་ཡང་དག་ཡིན་པའི་ཕྱིར། ལབ་པ་རེད་བ། ཡིན་པར་ཐལ། ཕྱོགས་ཆོས་འདི་གྲུབ། རྗེས་སུ་འགྲོ་ལྡོག་གི་ཁྱབ་པ་ཡང་གྲུབ་པའི་ཕྱིར་ཏེ། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་པའི་ཕྱིར། འདུག་སེ་རྟགས་བཏང་བ་རེད། ད་ཁོས་ལན་ག་རེ་བརྒྱབ་པ་རེད། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་པ་རྟགས་མ་གྲུབ་ཟེར་ལན་བརྒྱབ་པ་རེད། རྟགས་མ་གྲུབ་སྟེ། དེ་ནི་ཤིང་ཏོག་གཅིག་ཙམ་བླངས་ནས་ཟོས་ན། རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་མངོན་སུམ་གྱིས་མཐོང་སྲིད་པའི་ཕྱིར། དེ་མཐོང་ན་ཤིང་ཏོག་ལྷག་མ་ཐམས་ཅད་རོ་མངར་དང་ལྡན་པའི་དམ་བཅའ་ལ་གནོད་པ་སྲིད་པས། ཨ་ནི་ག་རེ་ཟེར་སོང་། གནོད་པ་མེད་པའི་ཡུལ་ཅན་མ་ཚང་བས། ཁྱབ་པ་འཁྲུལ་པ་ཅན་ཡིན་ནོ་ཞེ་ན། འོ་འདུག་སེ་ཡ། ད་ཁོས་ལན་ག་རེ་རྒྱག་དགོས་རེད་ཟེར་དུས་ག་ལ་ཡ། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་མ་རེད། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་མེད་དེ། བྱས་ཙང་ཤིང་ཏོག་གཅིག་བླངས་ནས་ཟོས་པ་ཡིན་ན། ད་སྔར་ཟོས་པའི་ཤིང་ཏོག་ལྷག་མ་ཐམས་ཅད་ནང་ལོགས་ལ་ཤིང་ཏོག་གཅིག་བླངས་ནས་ཟོས་པ་ཡིན་ན། ཨ་ནི་ག་རེ་ཟེར་སོང་། རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་འདི་མངོན་སུམ་གྱིས་མཐོང་སྲིད་ཀྱི་རེད། རྟགས་དེ་ད་གིན་སྔར་ཟོས་པའི་ཤིང་ཏོག་གཟུགས་མྱུ་གུར་མཚུངས་པ་དང་ཤིང་ཕུང་དེ་ལས་སྐྱེས་པ་མཚུངས་པའི་ཕྱིར་དེ་རེད་བ། དགག་བྱ་ཆོས་ག་རེ་རེད། རོ་མངར་དང་མི་ལྡན་པ། དེ་རེད་བ། ད་རོ་མངར་དང་མི་ལྡན་པ། སྐྱུར་པོ་ཡོད་པ། མཐོང་སྲིད་པ་རེད། གཅིག་ལངས་ནས་ཟ་བ་ཡིན་ན། གང་རྟགས་དང་དགག་བྱའི་གཞི་དེ་མངོན་སུམ་གྱིས་མཐོང་སྲིད་པའི་ཕྱིར། དེ་མཐོང་སོང་ན། ཆོས་དང་བླ་མ་ཐམས་ཅད་རིག་སྔགས་དང་ལྡན་པའི་དམ་བཅའ་ལ་གནོད་པ་རེད་འགྲོ་བ་རེད། ཆོས་ཅན་ག་རེ་རེད། ཆོས་ཕུང་འདི་ལས་སྐྱེས་པའི་ཆོས་དང་བླ་མ་ཐམས་ཅད་ཆོས་ཅན། རིག་སྔགས་དང་ལྡན་ཏེ་ཟེར་དུས། དམ་བཅའ་ཟེར་དུས། བསྒྲུབ་བྱ་དེ་ག་རེ་རེད། ཆོས་ཕུང་བླ་མ་ཐམས་ཅད། ཤིན་ཏུ་བླ་མ་ཐམས་ཅད། རིག་སྔགས་དང་ལྡན་པ་དེ་རེད་བ། ད་གཅིག་ལངས་ནས་ཟ་བ་ཡིན་ན་སྔ་མ་མ་ཡིན་གྱི་གཅིག་པུ་ཆགས་བསྡད་ཡོད་ན། དམ་བཅའ་ལ་ཚད་མས་གནོད་པ་མེད་པའི་ཡུལ་ཅན་ཚང་གི་མི་འདུག་བ། རྟགས་ཚུལ་དྲུག་ནང་ལ་ག་རེ་ཚང་གི་མི་འདུག་ཅེ་ན་དམ་བཅའ་ཚད་མས་གནོད་པ་མེད་པའི་ཡུལ་ཅན་དེ་མ་ཚང་བས། ཁྱབ་པ་འཁྲུལ་པ་ཅན་ཡིན་ནོ་ཞེ་ན། དེ་ལག་བརྡའི་སྟེང་དུ་བཞག་ན་འགྲིག་གི་རེད། ལན་དེ་བརྒྱབ་པར། ད་དེ་ལ་ཡང་ཕར་རང་ལུགས་ཀྱི་རྟགས་གསལ་ག་རེ་བཏང་པ་རེད་ཟེར་ན། བརྟག་པ་གཉིས་ཤིག་ནས་བཏང་གི་འདུག་བ་འདི། དམ་བཅའ་ལ་གནོད་པ་མ་མཐོང་བ་ཙམ་ལ་བྱེད་དམ། གནོད་པ་མེད་པར་ངེས་པ་ལ་བྱེད། ཁྱོད་རང་གིས་དམ་བཅའ་ལ་གནོད་པ་མེད་པའི་ཡུལ་ཅན། གནོད་པ་མེད་པའི་ཡུལ་ཅན་ཟེར་ཡ་དེ། གནོད་པ་མ་མཐོང་བ་ཙམ་ལ་བཞག་གི་རེད་དམ། ཡང་གནོད་པ་མེད་པ་ངེས་དགོས་ཀྱི་ཡོད་རེད་ག་རེ་རེད། མཁྱེན་སོང་། གནོད་པ་མེད་པ་མ་མཐོང་བ་ཙམ་ལ་གནོད་པ་མེད་པ་ཡུལ་ཅན་ཟེར་གྱི་ཡོད་རེད་དམ། གནོད་པ་མེད་པ་ཚད་མས་ངེས་པ་དེ་ལ་ཡང་ཨ་ནི་ག་རེ་རེད། གནོད་པ་མེད་པའི་ཡུལ་ཅན་ལབ་ཀྱི་ཡོད། བརྟག་པ་གཉིས་བྱས་ནས་བརྟག་པ་དང་པོ་ལྟར་ན། གནོད་པ་མ་མཐོང་བ་ཙམ་ལ་བྱེད་ཀྱི་ཡིན་ན། འདི་ལ་ཡང་མཚུངས་པར་ཐལ་ཅེས་པ་རེད་བ། སྲིད་པའི་ཤིན་ཏུ་བླ་མ་ཐམས་ཅད་ལ་ཡང་ད་ལྟ་སྔོན་པོ་དང་གཅིག་པུ་ཡིན་མིན་མཐོང་ཡོད་མ་རེད་བ། ཁོ་ཟ་ཡོད་མ་རེད་བ། ཟ་མེད་པ་ཡིན་སོང་ཙང་བྱས་ཙང་གནོད་པ་མ་མཐོང་བ་ཙམ་ལ་བྱེད་ཀྱི་ཡིན་ན། འདི་ལ་ཡང་ག་སོ་གནོད་པ་མེད་པའི་ཡུལ་ཅན་ཚང་བ་དེ་ནས་རྟགས་དེ་ཆོས་ཅན། ད་དེ་གི་རྟགས་བཀོད་ཚར་ཡིན་པ། ལྷག་ལྡན་འཁྲུལ་པ་ཅན་གྱི་རྟགས་དེ་ཆོས་ཅན། དེ་ལ་ཡང་དམ་བཅའ་ལ་གནོད་པ་མེད་པའི་ཡུལ་ཅན་ཟེར་ཚང་བར་ཐལ། ཚང་བར་ཐལ། ལྷག་མ་ཐམས་ཅད་རྩོད་གཞི་ཡིན་པས། འོ་དེ། ལྷག་མ་ཐམས་ཅད་རྩོད་གཞི་ཡིན་པས། ཤིན་ཏུ་ལྷག་མ་ཐམས་ཅད་རྩོད་གཞི་ཡིན་པས། དེ་ཁྱབ་པ་སུན་འབྱིན་དུ་འཇུག་པའི་རིགས་པའི་ལམ་ལས་འདས་ཤིང་། བརྒྱུད་ན་ཡང་ཐེ་ཚོམ་དེ་ཉིད་ལས་མ་འདས་པའི་ཕྱིར་རོ། དེ་ཙང་ཤིན་ཏུ་ལྷག་མ་ཐམས་ཅད་རྩོད་གཞི་ཡིན་པ་ཡིན་སོང་ཙང་། དེ་ཡི་ཁྱབ་པ་སུན་འབྱིན་དུ་འཇུག་པའི་རིགས་པའི་ལམ་ལས་འདས་པའི་ཕྱིར་ཟེར་ཏེ་ཁྱབ་པ་ག་རེ་རེད། ཆོས་ཕུང་འདི་ལས་སྐྱེས་པའི་སྔར་སོང་བའི་ཤིན་ཏུ་དང་གཟུགས་གཉིས་པོ་མཚུངས་པར་ཆོས་ཕུང་འདི་ལས་སྐྱེས་པ་མཚུངས་པ་ཡིན་ན། རིག་སྔགས་དང་ལྡན་པའི་ཁྱབ་པ་འདི་ལ་ཡང་སུན་འབྱིན་བརྗོད་པ་ཡིན་ན་ཟེར། དེ་རིགས་པའི་ལམ་ལས་འདས་ཤིང་བརྒྱུད་ན་ཡང་ཁོ་ཐེ་ཚོམ་རུ་མ་གཏོགས་ལ་ཡང་ཁོ་ཡོད་མེད་མཐོང་ཡོད་མ་རེད་བ། དེ་ཐེ་ཚོམ་ཡིན་པས། འོ་ད་དེ་རེད་སོང་། འདི་ལ་ཡང་དམ་བཅའ་གནོད་པ་མེད་པའི་ཡུལ་ཅན་ཚང་བར་ཐལ། བརྟག་པ་དང་པོ་མ་མཐོང་བ་ཙམ་ལ་བྱེད་ཀྱི་ཡིན་ན་ཚང་བར་ཐལ། ལྷག་མ་ཐམས་ཅད་རྩོད་གཞི་ཡིན་པས། དེའི་ཁྱབ་པ་སུན་འབྱིན་དུ་འཇུག་པའི་རིགས་པའི་ལམ་ལས་འདས་ཤིང་། བརྒྱུད་ན་ཡང་ཐེ་ཚོམ་དེ་ཉིད་ལས་མ་འདས་པའི་ཕྱིར་རོ། ད་ཕྱི་མ་ལྟར་ན་ཕྱི་མ་ག་རེ་རེད། དམ་བཅའ་ལ་ཚད་མས་གནོད་པ་མེད་པའི་ཡུལ་ཅན་ཟེར་ཡ་དེ་གནོད་པ་ཚད་མས་ངེས་པ་ལ་ཡ། རེད་བ། ཁོ། ཤིན་ཏུ་ལྷག་མ་ཐམས་ཅད་གཅིག་བླངས་ནས། ད་ཤིན་ཏུ་ལྷག་མ་ཐམས་ཅད་ཟེར་ན་ཡང་མི་འདུག་ཁོ་ཤིན་ཏུ་ལྷག་མ་ཐམས་ཅད་ལབ་དགོས་རེད། ད་ཆོས་ཅན། ཤིན་ཏུ་ལྷག་མ་ཐམས་ཅད་ཡིན་སོང་ཙང་ཁོ་དམ་བཅའ་ག་རེ་རིག་སྔགས་དང་ལྡན་པ། འོ་ཡིན་པ་ལ་ཡ། ཨ་ནི་ཚད་མས་གནོད་པ། ཚད་མས་ཀྱི་ད། གནོད་པ་མེད་པ་མཐོང་དགོས་ཀྱི་ཡོད་ན་ཟེར་བ་ད། གནོད་པ་མེད་པ་ངེས་པ་ལ་བྱེད་ཀྱི་ཡིན་ན། ཕྱི་མ་ལྟར་ན། དེ་ངེས་ན། བསྒྲུབ་བྱ་གྲུབ་ཟིན་པས། རྟགས་ཀྱི་མཚན་ཉིད་དེ་དོན་མེད་དོ། རེད་བ། ཚད་མས་གནོད་པ་མེད་པ་ཟེར་ཚད་མས་ངེས་པ་ལ་བསམ་བཏང་གི་ཡིན་ན། ཨ་ནི་ཚད་མས་ངེས་སོང་ན་ག་རེ་ཆགས་སོང་། བསྒྲུབ་བྱ་གྲུབ་ཚར་རོ། བསྒྲུབ་བྱ་གྲུབ་ཟིན་པ་རེད། རྟགས་བཀོད་དགོས་ཡ་དོན་དག་མི་འདུག་བ། ཆོས་ཕུང་འདི་ལས་སྐྱེས་པའི་ཤིན་ཏུ་ལྷག་མ་ཐམས་ཅད་ཆོས་ཅན། རིག་སྔགས་དང་ལྡན་ཏེ། སྔར་སོང་བའི་ཤིན་ཏུ་གཟུགས་གཉིས་པོ་མཚུངས་པ་ཆོས་ཕུང་འདི་ལས་སྐྱེས་པ་མཚུངས་པས། དཔེར་ན་སྔར་སོང་བའི་ཤིན་ཏུ་བཞིན་རྟགས་བཀོད་པ་དོན་མེད་དོ། འོ་དེ་རེད་ཤག་རྟགས་མ་གྲུབ་ཟེར་ན། སྤྱིར་བཏང་། འདུག་སེ་བཏང་མ་ཡང་འགྲིག་གི་འདུག་ཡ། ཡང་ན་རྟགས་མ་གྲུབ་ཏུ་མ་བཞག་པར། ད་བརྟག་པ་གཉིས་ལན་གཉིས་པ་དེ་རེད། ད་ལན་གཉིས་པ་ག་རེ་བརྒྱབ་སོང་། རྟགས་མ་གྲུབ་ཀྱི་ལན་བརྒྱབ་པ་ཡིན་ན། དེ་ལ་ཡ་ཚང་བ་ད་ད་གི་ག་རེ། གནོད་པ་མེད་པ་ག་རེ་དང་རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་པ་རྟགས་མ་གྲུབ། མེད་དེ། ལན་ག་རེ་བརྒྱབ་རེད་ཁོས་རྟགས་མ་གྲུབ་ཀྱི་ལན་བརྒྱབ་པ་ཡིན་ན། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཡོད་མ་མཐོང་བ་ཙམ་ཡོད་པ་རྟགས་མ་གྲུབ་སྟེ། ཨ་ནི་གནོད་པ་སྲིད་པས་ལབ་རེད་བ། འོ། ཇི་ལྟར་རིག་སྔགས་དང་ལྡན་པའི་དམ་བཅའ་ལ་གནོད་པ་སྲིད་པས། ཁྱད་འདུག་ཅིག་བླངས་ན་ཟ་སོང་ན་སྔོན་པོ་ཡིན་མིན་གྱི་ཁོ་ག་སོ་གནོད་པ་སྲིད་འགྲོ་གི་རེད། བྱས་ན་འདི་ཡིན་སོང་ཙང་། གནོད་པ་མེད་པའི་ཡུལ་ཅན་ཚང་གི་མ་རེད། བྱས་ཙང་དེ་ཡིན་སོང་ལྷག་ལྡན་འཁྲུལ་པ་ཅན་གྱི་རྟགས་འཐད་ཀྱི་རེད། ལན་དེ་རྒྱབ་པ་རོ། ད་ཡང་ལན་གཉིས་པ་དེ་ལ་ཡང་། རྟགས་མ་གྲུབ་པའི་ལན་མ་བརྒྱབ་པ་བྱས་ནས་དེ་ལ་གནོད་པ་མེད་པར་མ་མཐོང་བ་ཙམ། ག་སོ། དེ་ལ་ཡང་མ་མཐོང་བ་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་པས་ཟེར་དུས། རྟགས་མ་གྲུབ་པ་ལན་མ་བརྒྱབ་པ་རེད། རྟགས་འདི་ལ་ཚུལ་གསུམ་ཚང་ཡོད། ཡང་དེར་ད་ཚུལ་གསུམ་ཚང་བ་ཡིན་ཀྱང་། ཡིན་ན་ཡང་ཚུལ་གསུམ་ཚང་བ་ཙམ་ལ་རྟགས་ཡང་དག་ཡིན་ཆགས་ཀྱི་མ་རེད། ད་དབང་ཤེས་དེ་གི་ལབ་ཀྱི་ཡོད་རེད་བ། རྟགས་ཚུལ་དྲུག་ཏུ་འདོད་ཀྱི་ཡོད་སོང་ཙང་དེ་ལ་ཡང་གནོད་པ་མེད་པའི་ཡུལ་ཅན་མ་ཚང་བ་ཡིན་སོང་ཙང་རྟགས་ལྟར་སྣང་ཡིན་ལབ་ཀྱི་ཡིན། བསྟན་སོང་། ད་གིན་ཁོས་ལན་དང་པོ་ག་རེ་རྒྱག་གི་རེད་ཟེར་དུས་རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་རྟགས་མ་གྲུབ། མེད་དེ། གནོད་པ་སྲིད་པས་ལབ་པ་རེད། འདི་རེད་བ། ཤིན་ཏུ་གཅིག་བླངས་ནས་གནོད་པ་སྲིད་ཀྱི་རེད། བྱས་ཙང་དེ་ཡིན་སོང་ཙང་གནོད་པ་མེད་པའི་ཡུལ་ཅན་དགོས་པ་ལས་ཚང་གི་མི་འདུག་གང་ཞིག་གནོད་པ་མ་མཐོང་བ་ཙམ་ཡོད་པ་དེ་ལ་ཡང་གནོད་པ་མེད་པའི་ཡུལ་ཅན་ཚང་མ་དེ་ནས་འཛུལ་བསྡད་པ་རེད་བ། ད་ཡང་ཁོས་གི་སྣོན་པ་རེ་རྒྱག་ཡོང་དུས་སྐབས་ལ་ད་ཚུལ་གསུམ་ཚང་བ་ཙམ་ལ་རྟགས་ཡང་དག་ཡིན་དགོས་ཀྱི་མ་རེད། དེ་གི་ལྷག་ལྡན་འཁྲུལ་པ་ཅན་གྱི་རྟགས་དེ་ལ་ཡང་ཚུལ་གསུམ་ཚང་གི་རེད། ཡིན་ན་ཡང་གནོད་པ་མེད་པའི་ཡུལ་ཅན་ཟེར་མཁན་ཚང་གི་མ་རེད། དེ་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་པས་ཟེར་ནས་ཁྱབ་པ་མ་བྱུང་ཟེར། ད་ལན་གཉིས་པ་རྒྱག་འོང་དུས་ག་ལ་སོང་། རྟགས་མ་གྲུབ་པ་གི་ལན་མ་བརྒྱབ་པ་བྱས་ནས་ཁྱབ་པ་མ་བྱུང་ཟེར། ཁྱབ་པ་མ་བྱུང་སྟེ། དེ་ཡང་མ་མཐོང་བ་ཙམ་ཞིག་ཡོད་ན། ཨོ། ཨ་ནི་ལྡོག་ཁྱབ་གྲུབ་པའི་ཆགས་ཀྱི་མ་རེད། ལྡོག་ཁྱབ་གྲུབ་པ་ལ་ག་རེ་དགོས་རེད་ཟེར་དུས། གནོད་པ་མེད་པའི་ཡུལ་ཅན་དགོས་རེད། རེད་སོང་། དམ་བཅའ་ལ་ཚད་མས་གནོད་པ་མེད་པའི་ཡུལ་ཅན་དགོས་རེད། འོ་དེ་ཁྱབ་པ་ཕྱིན་ལན་གཅིག་བརྒྱབ་པ་རེད། ཟེར་ན་ཡང་། ག་རེ་ཟེར་སོང་ཟེར་ན་ཡང་ལན་སྔ་མ་ལྟར་བཞག་རོགས། ད་ཅེས་པ་རེད། ད་གི་ཡ་གི་རྟགས་མ་ལ་ཡང་གནོད་པ་མེད་པའི་ཡུལ་ཅན་མ་ཚང་ཟེར་ཡ་ལ་བརྟག་པ་གཉིས་བྱས་ནས་བཀག་སོང་། གནོད་པ་མེད་པའི་ཡུལ་ཅན་ཟེར་ཡ་དེ། མ་མཐོང་བ་ཙམ་ལ་གནོད་པ་མ་མཐོང་བ་ཙམ་ལ་བཞག་གི་རེད་དང་། གནོད་པ་མེད་པ་ཚད་མས་ངེས་པ་ལ་བཞག་གི་རེད་ཟེར་བརྟག་པ་གཉིས་བྱས་ནས་བཀག་ཡོད་རོ། འོ་དེ་བཀག་པ་ནང་བཞིན་བྱས་ནས། གནོད་པ་མེད་པའི་ཡུལ་ཅན་མ་ཚང་ཟེར་ནས་ཡང་མ་མཐོང་བ་ཙམ་ཡོད། གནོད་པ་མེད་པའི་ཡུལ་ཅན་མ་ཚང་ཟེར་ནས་ཁྱབ་པ་བྱས་ནས་ལན་བརྒྱབ་པ་ཡིན་ན་ཡང་ཧ་རང་གི་བརྟག་པ་གཉིས་བྱས་ནས་བཀག་པ་དང་གནོད་པ་གཅིག་པ་ཆགས་འགྲོ་གི་རེད། གནོད་པ་ག་འདྲ་རེད་ཟེར་དུས་མ་མཐོང་བ་ཙམ་ལ་བྱེད་ཀྱི་ཡིན་ན་འདི་ཡང་ཚང་བ་དང་ལྷག་མ་དམ་བཅའི་རྩོད་གཞི་ཡིན་པས་ཁྱབ་པ་སུན་འབྱིན་བརྗོད་པ་ཡིན་ན་རིགས་པའི་ལམ་ལས་འདས་པས་ལབ་རེད་བ། ཐེ་ཚོམ་དེ་ཉིད་ལས་མ་འདས་པའི་ཕྱིར་རོ་ཟེར་དེ་བྱས། ད་གནོད་པ་མེད་པ་ངེས་དགོས་ཀྱི་ཡོད་ཟེར་ན། ཨ་ནི་བསྒྲུབ་བྱ་གྲུབ་འགྲོ་གི་འདུག་ཟེར། རྟགས་བཀོད་པ་ལ་ལྟོས་མེད་པར་ཐལ་འགྲོ་གི་འདུག་ཟེར། ཁྱབ་པ་བཏང་སོང་། འོ་དེ་བཏང་བ་ནང་བཞིན་བྱས་ནས། དམ་བཅའ་ལ་ཚད་མས་གནོད་པ་མེད་པའི་ཡུལ་ཅན་མ་ཚང་། མ་མཐོང་བ་ཙམ་ཡོད་པའི་ཕྱིར་ཙམ་ཁྱབ་པ་མ་བྱུང་ཟེར་རྟགས་མ་གྲུབ་པ་ལན་མ་བརྒྱབ་པ་ཡིན་ན་ཡང་། འོ་འདུག་ཟེར་ནས། ཟེར་ན་ཡང་ལན་སྔ་མ་ལྟར་བཞག་རོགས། འདུག་ཟེར། ད་དམ་བཅའ་ལ་དངོས་སུ་གནོད་པའི་ག་ཟེར་སོང་། དམ་བཅའ་ལ་དངོས་སུ་གནོད་པ་མ་མཐོང་ཞིང་། གནོད་པར་དོགས་པས། ལྟར་སྣང་དུ་འཇོག་ན་ཧ་ཅང་ཐལ་ལོ། དམ་བཅའ་ལ་དངོས་སུ་ག་རེ་ཟེར་སོང་ཡ། གནོད་པ་མ་མཐོང་ཞིང་། གནོད་པ་གི་དོགས་པའི་གི་རྒྱུ་མཚན་བྱས་ནས་ད་ལྟར་སྣང་དུ་བཞག་གི་ཡིན་ན་ཧ་ཅང་ཐལ་འགྲོ་གི་རེད། ཡ་ད་འདི་ལ་ཡང་ང་ཚོ་དེ། ད་ག་རེ་ལབ་དགོས་རེད་ད། འདིའི་འོག་ལ་ཡང་མངོན་སུམ་གྱི་གནོད་པ་བསྟན་པ་ཁ་ཐུག་གཉིས་ལ་ཁྱད་པར་ཅིག་བཤད་ཡོད་རུང་། ལྷག་ལྡན་འཁྲུལ་པ་ཅན་གྱི་རྟགས་ཀྱིས་བཀོད་ཡ་འདི་དང་། འོག་ལ་ག་རེ། འདིའི་འོག་ལ་ཤོག་གྲངས་མངོན་སུམ་གྱི་གནོད་པ་བསྟན་པ་ཤོག་གྲངས་69་དུ་བ་འདུག་རྟགས་བཀོད་ཡ་དེ་68་ནང་ལ་མར་ཡོང་གི་འདུག་བ། རྟགས་ག་རེ་བཀོད་དགོས་རེད་ཟེར་དུས། འོ་མ་བཅོས་པའི། ཞིང་ན་བཅོས་པའི་གི་སྐྱུ་རུ་ར་ཆོས་ཅན་རོ་མངར་དང་ལྡན་ཏེ། སྐྱུ་རུ་ར་ཡིན་པས་ཞེས་རྟགས་བཀོད་ཡ་སྦྱོར་བ། འོ་དེ། མཐོང་ཟེར། གཉིས་པ་མངོན་སུམ་གྱི་གནོད་པ་བསྟན་པ་མཐོང་ཟེར། སྐྱུ་རུ་ར་ཞེས་འོ་མ་བཅོས་པའི་གི་ཞིང་པ་རྣམས་ཀྱིས། ཨ་ནི་དེ་རོ་མངར་དང་རོ་མངར་བ་མཐོང་གི་གཞན་ལ་མ་མཐོང་ན། སྐྱུ་རུ་ར་ཡི་རྟགས་ལས། ཨ་ནི་ག་རེ་ཟེར། དེ་འདྲ་ཡི་ཞིང་ལས་སྐྱེས་པའི་སྐྱུ་རུ་ར། རོ་མངར་དང་ལྡན་པ་དཔོག་རིགས་པར་ཐལ། རྟགས་གསལ་གཅིག་པ་རེད། ད་མ་མཐོང་བ་ཙམ་གྱིས་ལྡོག་ཁྱབ་གྲུབ་པའི་ཕྱིར། བྱས་ཙང་དེ་ལ་ཡང་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་ཀྱི་མ་རེད། ད་ལྡོག་ཁྱབ་གྲུབ་ཀྱི་མ་རེད་ལབ་དགོས་ཀྱི་རེད་ཁོས། ག་རེ་ཟེར་རེད། ཨ་ནི་སྐྱུ་རུ་ར་ཡིན་ན་རོ་མངར་དང་ལྡན་པའི་ཁྱབ་པ་དེ་ལ་ཨ་ནི་གནོད་པ་ཡོད་རེད། ག་དེ་འོག་ལས་འདོད་ན་ཟེར་འདུག་འདོད་ན། སྐྱུ་རུ་ར་ཡི་རྫས་དེ་ལ་གཅིག་གིས་རོ་མངར་པོ་མཐོང་ཡོད། གཞན་ལ་ཡང་དེ་འདྲ་ཡི་ཡོད་པའི་ཁྱབ་པ་ཚད་མས། ཨ་ནི་ཁྱབ་པ་ཚད་མས་ངེས་པའི་རིགས་པ་མ་ཡིན་པར་ཐལ། ཡུལ་དང་དུས་དང་བསོད་ནམས་ལ་སོགས་པའི་འདུ་བྱེད་ཀྱི་ཁྱབ་པ་ལས། སྐྱུ་རུ་ར་ཡི་རྫས་ལ་རོ་མངར་དང་ཨ་ནི་ནུས་པ་ཆེ་ཆུང་རོ། རོ་མངར་སྐྱུར་དང་འོ་འདུག་ཟེར་ནས་ཨ་ནི་ནུས་པ་ཆེ་ཆུང་ཐ་དད་པ་མངོན་སུམ་དུ་སྣང་བའི་ཕྱིར། རོ་སྐྱུར་བ་དང་ཨ་ནི་འཇུ་སླ་བ་དང་ནད་ཞི་བའི་ནུས་པ་སོགས་ད་སོ་སྒྲ་དེ་དེ་ཡིན་ས་རེད། བྱས་ཙང་འདི་ལས་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྐྱུ་རུ་ར་ཟེར་ང་ཚོ་དེ་སྐྱུ་རུ་ར་ད།